བདེ་ཆེན་ད་བུ་གསོ་ཁང་འགྲོ་ཡ་རེད། ད་ཆུ་ཊི་ཚར་རེད། འགྲོ་ར་བསྟན་འཛིན་བདེ་ཆེན་བུ་གསོ་ཁང་འགྲོ་ར། ཨ་ནི་གི་ད་ཤ་དེ་དེ། དེ་ཅི་ཁན་དེ་རིང་ནི་ད། ད་སློབ་གྲྭ་བུ་གསོ་ཁང་འགྲོ་བར་ད། ཧ་ས། གོ་འགྲོ་ར། བདེ་ཆེན། བུ་གསོ་གོ་འགྲོ་ར། གོ་འགྲོ་ར། གོ་འགྲོ་ར། ཡ་ཏིས་ཁོ་ང་ཏི་པི་ཏི་ཏིས། ང་གི་ནི། གོ་འགྲོ་ར། བུ་གསོ་ཁང་། གདོང་པ་བསྟན། གོ་འགྲོ་ར། ཏི་ཌི་ལ་འབྲི་དང་ཏི་ཇི་བདེ་ཆེན་ལ་རེད། I love the SPS གུ་རུ་པུ་ར། ཏི་ཇི་བདེ་ཆེན་ཚུར་འདི་ཡང་། ད་ནི་བཀྲ་ཤིས་བདེ་ཆེན། ཅི་རེ་རེ་ཟེར་ཞིག་ད་དེ་རིང་ནི་དེ་བསྟན་འཛིན་བདེ་ཆེན། ད་བུ་གསོ་ཁང་། F24ལ། བུ་གསོ་ཁང་འགྲོ་ར། དེ་རིང་འདི་སློབ་གྲྭ་ཚུགས་པ། ཧོ་འགྲོ་ར། ཧོ་འགྲོ་ར་བདེ་ཆེན། བུ་གསོ་ཁང་འགྲོ་ར། ཨ་ནི་བཱའི་བཱའི་ལབ། བདེ་ཆེན། ག་ད་ཅི་བདེ་ཆེན་བདེ་ཆེན་ང་འདི། ད་ང་གསུམ་དང་ཕྱེད་ཀ་ཟིན་འགྲོ་འདུག་སྐར་མ་ལྔ་ཙམ་འདུག་ད་བུ་མོ་ལེན་ག་འགྲོ་ཡ་ཡིན། ཨ་ནི། གསུམ་དང་ཕྱེད་ཀ་ལ་ཁོང་ཚོ་སློབ་གྲྭ་གྲོལ་གྱི་ཡོད་རེད། བུ་གསོ་ཁང་། ཡ་ཡ། བདེ་ཆེན། ཏ་ཏ་བབ་ལི་ཚུ་གུ་འཁྲབ་དེ་ཡིན་པ། ཡ་ཆེ་སང་དེ་དེ། ཡ་ད་ཆེ། ག་ལེ་ག་ལེ་དེ་དེ་རིག་གིར་ད། དེ་ཚེ་ཨོ་དེ་ཧ་འདྲེ་ཧ་འདྲེ། ག་ལེ་ག་ལེ་ཆེ་ཆེ་སང་། ག་ལེ་རྩེད་མོ་རྩེ་ད་དེ་དེ་མོ་དེ་ད་ཡག་པོ་དེ་ད་དེ་དེ་ད་ད། དེ་ད་ཉི་མ་གཅིག་ལ་དེ་འདྲ་ཟེར་ཞེ་དེ་ཉི་མ་གཅིག་ཉི་མ་དང་པོ་དེ། དེ་དེ་དེ་པག་ལ་ཁར་དེ་ཤི། ཆེ་སང་ཕ་གི་འདུག་དེ། ཨེ་འདྲ་བྱེད་ཀྱི་འདུག་ཆེ་སང་ཕ་གི་འདུག་ད། ཆེ་སང་། ཁྱེད་གཉིས་ག་རེ་ཚེ་ཐར་ར། ཁྱེད་གཉིས་ཚེ་ཐར་ར། མི་ཚང་མ། མི་ཚང་མ་བེ་གེ་བུ་གསོ་ཁང་ནང་ལ་ཡོད་དེ། ཝེ་ཧི་རོ། ལྗང་གུ་ཆགས་ད། བདེ་ཆེན་ད་ད་མིག་ད་ད་མིག་ཁ་ད་ད་ཧ་ཁ། ཡུལ་ཏན་ཏན་ཅིག་གི་དེ་བསྡད་ས། བུ་གསོ་ཁང་ལ་ཚུར་འཁྲབ་མེད། འཁྲབ་མེད། ཨ་ནི་གདོང་པ་ལ་མིག་ལ་དེ་འདྲ་དང་ཁ་དེ་འདྲ་སུས་བྱས་སོ། ལིབ་སི་ཊིག་བྱས། ལིབ་སི་ཊིག་བྱས། ཨེ་འདྲ་བྱས་ཡོད་མ་རེད། སྙིང་རྗེ་བོ་ཡོད་རེད། སྙིང་རྗེ་བོ་མ་རེད། བི་བི་བྱས། ད་ལྟ་ཁྲིམས་གཅོད་ལ་དེ་བྱས་ཡོད་མ་རེད། སྐྱིད་པོ་བྱུང་ས། བུ་གསོ་ཁང་གྲོགས་པོ་གྲོགས་མོ་སུ་སུ་ཐུག་ས། ཆུ་སྲང་། ཆུ་སྲང་ཐུག་ས། རེད། ཆུ་སྲང་གྲོགས་པོ་ར། རེད། ཨ་ནི་གཞན་པ་ག་རེ་ཟེར། ཡི་གེ་བསླབས་སོ། མ་མ་དེ་རྒན་ལགས་རྒན་བཀའ་འདྲི་བྱེད་ཀྱི་ཡི་གེ་བསླབས་སོ། ག་རེ་བསླབས་སོ། ཡ། མེ་ཀོ་ཅ་ཡ་ཅུ་མེ་ཀོ་ཅ་ཡ་ཅུ་ཆི་ཆི། ཆུག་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 ལབ་ས། མེ་འཁོར་བཏང་ནས་འགྲོ་ལབ་ས། ཨོ། ཨ་འདི་ཞིག་ལབ་པ། རེད། ཨ་འདི། ཆེན་ཏེ་ཡ་ན། ཆེན་ཏེ་ཆེན་ཏེ་ནག་པོ་ཞིག་ཅུ་ཅུ་ན། ནག་པོ་ཨེ་འདི་ཇུས་སོ། ཨ་ནི། ཆེན་ཏེ་ཆུག་པོ་ཡེ། ཡ། ཆེན་ཏེ་ཨོ། ཡ་ལེ། ཡ་ཡ། ཆེན་ཏེ། པ་པ་བུ་མོ་ར། ཨིན་ཅི། པ་པ་དེ་ཕུ་བོ་དེ་དེ། ཡ་ཡ། ལེགས་སོ། ཨ་ནི་ཉི་མ་གཅིག་ལ་དེ་ཚུ་བོ་འཁྲབ་ནི་ལས་ཤི་མ་ཤི་ཕྲུ་གུ་ཚུ་བོ་འཁྲབ་ཤི། ང་ལེན་ག་འགྲོ། མ་པོ་ཅི། ཨ་ཅི། ད་གཟུགས་པོ་བཀྲུ་དགོས་ལ། ལ། གཟུགས་པོ་བཀྲུ་དགོས་རེད། གཟུགས་པོ་བཀྲུ་དགོས་རེད། ཡང་སུ་ཅིག་སྐྱོང་ཨང་པར། བཀྲུ་ཆུ་ཡིན་ལ། དེ་དེ། དེ། མོ་གི་རྐང་པ་བཀྲུས་ས་ར། མ་མ། མ་མ། གཟུགས་པོ་བཀྲུས། སྐྱིད་པོ་འདུག་གཟུགས་པོ་བཀྲུས་ནས་སྐྱིད་པོ་འདུག་ཨ། སྐད་ཆ་བཤད་དང་། གཟུགས་པོ་བཀྲུས་ནས་སྐྱིད་པོ་འདུག་ང་མཉམ་དུ་སྐད་བཤད་ཀྱི་མེད། སྐད་བཤད་དང་། གཟུགས་པོ་བཀྲུས་ནས་སྐྱིད་པོ་འདུག་སྐྱིད་པོ་འདུག་ཨི་ཏི་ཉོས་སོང་། སུས་ཉོས་སོང་ཨི་ཏི། ཨ་ཕ་ཉོས་སོང་། ག་དུས་ཉོས་སོང་། དང་པོ། དང་པོ་ལ་དང་པོ། དང་པོ། ཨི་ཏི་མ་རེད་ད། ཨོ་འདི་རེད་ད། པ་ནི་པུ་རི་པ་ནི་པུ་རི། པ་ནི་པུ་རི་ཡིན་ད། དེ་རེད་ཡ། ཨ་ནི་ཇ། ད་ཀམ་ཅོ་ཨ་ལ། ཨ་ཚོ་ཇོ་མོ་ས་ཇོ། ཨི་སི་ཊལ། ད་སྐབས་དེ་གང་ཚ་བཅུ་ཡོད་དེ། ཐོབ་ཐོབ་ཐུག་ལོ་སྟབས་སུ་རྒྱག་འོ་རེད། རྒྱུ་ད་དེ་འདྲའི་སྤྲོ་བོ་རེད་དེ། ཞུ་བོ་རེད་དེ། དེ་གོ་འགྲོ་ཡིན་པས། གོ་འགྲོ་ཡིན། བླ་མ་རྒྱུད་ད་ཡིན་ན། བླ་མ་རྒྱུད་པ་ལ་བླ་མ། ཨ་ལེ་ག་རེ་འདུག་དེ་ལ། དེ་མིང་ག་རེ། གྲོ་ར་རེད། ཨ་ལེ་ང་ཚོ་དེ་བླ་མ་རྒྱུད་པ་གི་ཀན་ཊིན་སླེབས་སོང་། འདི་ལ་ཀན་ཊིན་ལ་ནི་ཚང་མ་ཡོད་རེད། ཇུ་ད་སྙིང་རྗེ་ལ་ཡིན་ན་ཅི། ཝའོ་ཧང་གོ་བཙོང་ཡ་དེ་འདྲ་འདུག་ད་དེ། ཧང་གོ་བཙོང་ཡ་དེ་འདྲ་འདུག་ད་ནའི་ཀི་གི་དེ་སྙིང་རྗེ་པོ་འདུག་ད། དེ་པུ་མ་གི་འདུག་དེ་ནིའུ་བེ་ལེན་སི་གི་འདུག་དེ། དེ་ང་ནས་ཇུ་ད་གཅིག་ལས་གཅིག་ཡག་པོ་དེ་འདྲ་འདུག་ད་ནའི་ཀི་གི་འདུག་ད་དེ། དེ་འདུག་གོ་དེ་འདྲ་འདུག་ད་དེ་ནིའུ་བེ་ལེན་སི། དེ། ད་ལབ་ད་ཟེར་ཏེ། ནའི་ཀི་གི་དེ། འདི་ཡིན་འདུག་གོ་ད། དེ། ཝའོ། ནག་པོ་དེ་དོ། ནའི་ཀི་གི་དེ། ཁྱེད་ཆགས་པ་སྙིང་རྗེ་པོ་དེ་འདྲ་དེ་དེ། སི་ཀེ་ཅར་རི་ཅར། འདི་པུ་མ་གི་དེ་དེ། པུ་མ་གི་དེ་ཡིན་འདུག་གོ་དོ། དེ་པུ་མ་དཀར་པོ་ལ་འདུག་ད་ཁོ་ཤི་བ་ཤི་བ་དེ་ད་དེ་ནས། དཀར་ཡོལ་དགོས་ན་དཀར་ཡོལ་དེ་དེ། དེ་དེ་དེ། ཇ་དམ། ཇ་དམ་འདི་ཚང་མ་ཇ་དམ་རེད། འདི་ཚང་མ་དཀར་ཡོལ། དཀར་ཡོལ་རེད་ཤག་དེ། དཀར་ཡོལ། དཀར་ཡོལ་དཀར་ཡོལ། འདི་དེ་དེ། སྙིང་རྗེ་པོ་དེ་དེ། འདི་ཚང་མ་ར་བར་རེད་ཤག་དེ་སྙིང་རྗེ་ལ། དེ་ཁུ་དེ་ཉམས། ཨ་ཤེ་སྙིང་རྗེ་ཚ་དེ། ཝའོ་སྙིང་རྗེ་དེ་རེད། དཀར་ཡོལ་དེ་ཚོན་ཁྲ་སྙིང་རྗེ། ཚོན་ཁྲ་སྙིང་རྗེ། ཝའོ་དེ་རེད། འདི་དང་ཁོབ། འདི་སྤུ་གུ་གི་གསལ་བྱེད་30། འདི་ད་ཀན་ཊིན་རིགས་འདི་དེ་ཁབ་དང་སྐུད་པ་དང་ཚང་མ་དེ་དང་ཁབ་སྐུད་པ། ཨ་ནི་འདི་ཟ་ཡ་རིགས་ཚང་མ་དེ་དང་། འདི་ཚང་མ་ཟ་ཡ་རིགས་རེད། ཁ་ཚ་བོ་རེད། འདི་ལ་ཤམ་བུ་བྱས། སུ་ཀྲུ་བྱས། དེ་འདྲའི་རིགས་ཚང་མ་དེ་དང་། ཨ་ལེ། སྔས་མགོ་དགོས་ན་འདུག་སྤོས་ཡོད་ནི་འདུག་དེ། སྤོས། སྤོས་སྣ་ཁ་ག་ཚོད་དང་ན་ཅེ་དེ། འདི་སྤོས་པོ་ཏ་ལ། འདི་ཚང་མ་ཇམ། ཇམ་རེད་ཤག་འབྲས་རེད་ཤག་འདི་ལ་དེ། ཀོ་ཧྥི་དང་ཇ་པ་ཏི་རིགས་དེ་དང་། འདི་ནི་ཡང་ཚང་མ་འདི་རེད་ཤག་སེ་བའི་རིགས་དེ་རེད། སེ་བའི་སྣ་ཁ་མང་པོ་འདུག་དེ། དེ་ཚང་མ་སེ་བའི་ཨ་ཅར་རེད་ད། སྣུམ་རེད་ཤག་དེ་སྟོབས་ག་ཅི་དེ་དོ། སྟོབས་ག་ཅི། ཀོ་ལེ་གལ། ཨོ་ཀོ་ལེ་གལ། འདི་ལ་ཨུ་ཊི་ག་ཅི་རེད། ཨུ་ཊི་ཁར་ཚ་སི་པའི་སི་རེད་ཤག་ཅི་ལི། དེ། དེ་དོ། སྣུམ་ཚང་མ་དེ་ཏིན་ཅི་རིག་གི་ད། དེ་གང་ཚ་ཨ་ན། ཨ་ནི་ད་དེ་ཡོད། སྐྲ་དེ་འདྲའི་བག་དགོས་ན་དེ་མི་ཤིན་དེ་དོ། མི་ཤིན་འདི་འདྲ་རེད་ཤག་རྒྱ་བག་དགོས་བྱུང་ན་དེ་མི་ཤིན་དེ་དོ། རྒྱ་བག་ཡ་རེད་ཤག་འདི་ཕི་ལིབ་སི་ག་ཅི་དེ་ལས་ཅིག་དོ། ཨན་ཊོ་སི་རིགས་དེ་དེ་དོ། ཆ་ཤི་མི་འདུག་ཆ་ཆ་མི་འདུག་ཨ་འདི་སན་བོག་སི་གོན་ཆས། འདི་ཚང་མ་སྐུ་ཞབས་ག་ཅི་རེད་ཤག་ཐབ་ཚང་ཚང་མ་གསར་པ་བཟོས་ཤག་དེ། དེ་ལ་ལ་ཕིང་ཡང་རག་གི་རེད། ལ་ཕིང་རྫོགས་ས་ཤག་ལ་ཕིང་རྫོགས་ས་ཤག་དེ་སྒོ་ང་། ཞོགས་ཇ་དང་། ཉིན་གུང་ཞལ་ལག་དང་དགོང་དག་ཞལ་ལག་ཚང་མ་རག་གི་རེད། ད་ག་དང་། ན་ལུ་རེད་ཤག་ཚང་མ་གསར་པ་བཟོས་ཤག་དཔེ་ཡག་པོ་བཟོས་ཤག་ཧོ་ཊ་དེ་ཅན། དེ་ལ་ཡང་ཅོ་མིན་ཟེར། ཅོ་མིན་ཟེར་ཡ་དེ། དེ་ཅོ་མིན་གསར་པ་གསར་པ་བཟོས་ཏེ། बढ़िया बढ़िया। ཁྱེད་ཆེད་དུ་ར། ཝེ། ཝེ། དེ་ལྟོས་དང་གདོང་པ་ལྟོས་དང་། ཁྱེད་རྒྱབ་ལོགས་གདོང་པ་ཅིག་བསྡད་ཞིག་རེད། དེ་ཁོ་ཡིན་ལ། ཁྱེད་ལ་ཉི་གདུགས་དགོས་ན་བསྡད་དོ་ཉི་གདུགས། རླུང་འཁོར་དགོས་ན་བསྡད་དོ། དེ་འདྲ་ཡོད་ད། ཀན་ཊིན། ད་ཀུ་ཤུ་དེ་ཚོ། ག་རེ་ཉོ་གི་ཡོད། པེན་སིལ་ཉོ་གི་ཡོད། པེན་ཉོས་ཏེ། དེ་ད་ལོག་འགྲོ་ཡ་ཡིན། དེ་བཞིན་ཤོག་ཕབ་ཤོག་ཨོ་ས་རིབ་སོ། ད་དེ་ས་རིབ་སོ། ལེ་སོ། ད་ས་རིབ་ས་སོ་དེ། ས་རིབ་ས་སོ། ཏེ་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 ཕབ་ཏེ། ཨ་ཅག་ག་ཕྱིན་ཡོད་རེད། ཏེ་ཏེ་ལ་ས་རིབ་ས་སོ། ད་ངའི་བུ་མོ་ཉལ་སོ་དེ། ཉིན་ཆེ། ཉལ་བསྡད་ཤག་རྐང་པ་དེ། ཨོ་འདྲི། ཉིན་ཆེ་ཉལ་སོ། ང་ཚོ་ནི་མ་གཅིག་གི་བུ་ཕྲུག་ཡིན་ནོ། སེམས་གཙང་མའི་ཐོག་ནས་ང་ཚོ་ཅི་